ད་ཁ་ཚོ་རྡོ་རྗེ་རྡོ་རྗེ་གི་དེ་ངའི་འབྲི་བཟོ་ན་དེ་ད་ཨ་ལས་རྡོ་རྗེ་ཟེར་དེ་ཞིག་དེ་དུ་དེ་ལ། མི་དང་རྟ་ཡི་གི་བར་ཇི་ལྟར་གཏོར་རུས་དེ་ཤེས་པར་བྱ་བ་ལ་ཨ་ལས་དང་པོ། ཁ་ཚོན་བཤད་དེ་ཞིག་དེ་ཅིག་གང་ལ་གང་འཚམ་ཞིག་མགོ་མ་ཚོས་ན། ཨ་ལས་རྡོ་རྗེ་ཏག་ཏག་དེ་དེ་ཅིག་དེ་ཚིག་ཙམ་ཞིག་ན་ཞིག་འགྲོ་དེ་གི་འདུག་བ། དེ་ལ་ཡིན་ཙང་ཁ་ཚོན་གོང་དུ་བཤད་ཟིན་པའི་གནས་སྟངས་དེ་ཅིག་བསམ་བློ་ཡང་ཡང་འཁོར་གི་ཡ་དེ་དཔེ་གལ་ཆེན་པོ་ཆགས་དེ་ཤག་ད་དེ་རིང་རྡོ་རྗེ་རྡོ་རྗེ་ཁོ་རང་ཁ་ཐུག་པ་ངས་སྐད་ཆ་བཤད་པ་ཡིན་ན། ད་ཞེ་རང་མ་མ་ནས་ཨ་མ་ཐང་ཆེན་བ་ལ་ཐུག་གི་བར་རོ་དེ་གོང་བུ་ཚུགས་མེད་གི་ད། རྡོ་རྗེ་རྡོ་རྗེ་ངའི་ཟ་ས་གི་མདོ་གལ་ཆེ་ཤོས་དེ། ད་འདི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཚིག་དྲངས་ཏེ། གང་ཟག་རྟོག་ཡོད་དུ་འཇོག་ཚུལ་ནི་ཉན་ཐོས་ཀྱི་སྡེ་སྣོད་ལས་ཟེར་འདུག་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བྱེད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཤེས་བྱའོ། ད་འདི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཉན་ཐོས་ཀྱི་སྡེ་སྣོད་ལས་ཟེར་འདུག་དེ་འདི་དེ་མདོ་དེ་ཉན་ཐོས་ཀྱི་མདོ་སྡེ་ཡིན་གསུངས་འདུག་བ། དེ་ལྟར་མདོ་སྡེ་འདི་ལས། ཤིང་རྟའི་ཡན་ལག་ལ་བརྟེན་ནས་ཤིང་རྟ་བཏགས་པ་དེ་དཔེ་བླངས་ནས་དེ་ནི་ཕུང་པོ་ལ་བརྟེན་ནས་གང་ཟག་བཏགས་པ་རེད་ཟེར་ནས་དེ་དཔེ་དེ་ཉིད་ཀྱི་ཐོག་ནས་མདོ་ལས་གསུངས་འདུག་ད་རྡོ་རྗེ་རྡོ་རྗེའི་སྐོར་ལ་མདོ་གལ་ཆེ་ཤོས་ཤིག་ཐུག་དེ་རེད་བ། དེ་ཡིན་ཙང་ཨེ་མའི་གཞུང་ནང་ལ་འདི་ཡང་ཡང་ལུང་འདྲེན་རྒྱབ་ཡོད་རེད་བ། ད་འདིའི་མདོ་དེ། སྤྱིར་བཏང་མདོ་དེ་གི་ད་ལྟ་འདི་དྲངས་ཏེ་བཞག་གི་མདོ་དེ་སློབ་དཔོན་དུལ་བ་ལྷ་ཡི་ག་ནས་མཛོད་ཀྱི་ཉེ་འཁོར་ཀིརྟི་ཟེར་ཞིག་དེའི་ནང་ལོགས་ལ། འདིའི་མདོ་དེ་གི་གོ་གོ་ག་ཤེད་ཚིག་དྲངས་འདུག་བ། དེ་ནང་ག་རེ་གསུངས་བཞག་འདུག་ཟེར་ན་ནི་དགེ་སློང་། དགེ་སློང་མ་ནི་གྲགས་ཟེར་གྱི་དེ། དགེ་སློང་མ་གྲགས་ཟེར་དེ་ཡི་དེ་ནི། བསོད་སྙོམས་ལ་ཕེབས་ནས་ནི་ཁོ་རང་གི་བསོད་སྙོམས་དེ་ཅིག་བཞེས། དེ་ལ་ཡོ་ག་གི་ཁོ་ནགས་གསེབ་ཞིག་ལ་ནི་ཉིན་མོ་ནགས་གསེབ་ལ་འགྲོ་ནས་དེ་ལ་ཁོ་ཏིང་ངེ་འཛིན་སྒོམ་དེ་བཞུགས་འདུག་བ། དེ་བཞུགས་ཡོད་གནས་སྐབས་དེ་ལ་ནི་བདུད་སྡིག་ཏོ་ཅན་དེ་གི་ད་ཁོ་ཏིང་ངེ་འཛིན་གྱི་ཉམས་བཞེས་ལས་ཁོ་ཉམས་པ་བཤད་ཀྱི་གི་འདུག་བསམ་ནས་བདུད་སྡིག་ཅན་དེ་གི་པའི་བཤད་པ། གཞན་རྣམས་ལང་ཚོ་དར་ལ་བབ་པ་ཞིག་སྤྲུལ་ནས་དེ་ནི་ད་དེའི་དགེ་སློང་དེ་གི་མདུན་ལ་གི་ནས་དེ་གི་ནང་གི་འདྲ་མི་འདྲ་བསྟན་ནོ། རེད་བ། ནི་ཁོ་དྲི་བ་ཁ་ཤས་བཏང་འདུག་བ། བྱས་ཙང་གི་དེ་དུས་ནི་དགེ་སློང་དེ་འདྲའི་དགྲ་བཅོམ་པ་ཁོ་དགྲ་བཅོམ་པ་རེད་བ། ད་ག་སེ་བུད་མེད་མ་རེད་བ། ཁོ་དགྲ་བཅོམ་པ་ཆགས་ཏེ་ཁོང་གིས་དེ་ནི་བདུད་དེ་ནི་བདག་ཏུ་ལྟ་དེ་ཡ་དེ་དེ་ནི་བདག་ཏུ་ལྟ་དེ་ཡ་དེ་བདུད་ཀྱི་སེམས་རེད། དེ་གི་པའི་སྔོན་ཐོག་མ་མེད་པ་ནས་དེ་ད་ལྟའི་བར་དུ་འཁོར་བ་ལ་བཅིངས་བཞག་ཡོད་རེད། བདག་ཏུ་ཇི་ལྟར་ལྟ་བ་ནང་བཞིན་གྱི་ནི་ཡོད་ཡོད་མ་རེད། རེད་བ། བདག་ཏུ་ཇི་ལྟར་ལྟ་བ་ནང་བཞིན་མེད་པའི་རྒྱུ་མཚན་ཅི་རེད་ཟེར་དེ་དེ་དཔེ་བཀོད་འདུག་བ། ཇི་ལྟར་ཡོད་ལ་ཚོར་ན་ཟེར་དུས། བདག་ཏུ་ཇི་ལྟར་ལྟ་བ་ནང་བཞིན་ཡོད་མ་རེད། མེད་ཟེར་ཅི་རེད་ཟེར་ན་ཨ་ནི། ཇི་ལྟར་ཡོད་ལ་ཚོར་ན་ལ་བརྟེན་ནས་ཤིང་རྟ་བྱེད། དེ་བཞིན་ཕུང་པོ་རྣམས་ནི་ཀུན་རྫོབ་སེམས་ཤེས་བྱ་ལ་ཅིག་དཔེ་དེ་ཅིག་ཏུ་གསུངས་འདུག་བ། བྱས་ཙང་མདོ་དེ་ཡོང་སྟངས་དེ་འདྲ་རེད་འདུག་ད་འདིའི་མདོ་དེ་ད་ལྟ་བོད་ཀྱི་ནང་དེ་བཀའ་འགྱུར་ནང་ཚད་ནས་རག་ཡ་ཡོད་མ་རེད། རེད་བ། ཨ་ནི་སྔོན་མ། ངས་རྒན་ངག་གི་འོ་ཞིག་ལ་འདི་མདོ་དེ་ག་བ་ག་བ་ཡིན་ན་ཟེར་ཁོ་ལ་ཅིག་སྐད་ཆ་དྲིས་ཡིན། ཁོང་གིས། འདི་མདོ་དེ་ད་ལྟ་པཱ་ལི་གི་ཡི་གེ་རྙིང་མའི་ནང་ལ་ཡོད་རེད། པཱ་ལི། པཱ་ལི་གི་ཡི་གེ་ང་ཚོ་དེ་ད་ལྟ་དེ་ང་ཚོ་བོད་ཀྱི་ནང་དེ་ག་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ཚོ་སཾ་སྐྲྀ་ཏ་སྐད་ནང་ཡོད་རེད་བ། བྱས་ཙང་པཱ་ལིའི་ཡི་གེ་ནང་ལ་ནི་ད་ལྟ་གི་མདོ་དེ་པཱ་ལིའི་ཡི་གེ་ནང་ལ་འདུག་དགྲ་བཅོམ་མ་གྲགས་ཟེར་དེ་ཅིག་དེ། དགྲ་བཅོམ་མ་རྡོ་རྗེ་མོ་ཟེར་གྱི་དེ་རེད། དགྲ་བཅོམ་མ་གྲགས་ཟེར་དེ་ཅིག་དེ་དགྲ་བཅོམ་མ་རྡོ་རྗེ་མོ་ཟེར་དེ་ཅིག་དེ་རེད། ཁོང་གི་ལོ་རྒྱུས་དང་བཅས་ཏེ་པཱ་ལི་གི་ཡི་གེ་རྙིང་བའི་ནང་ལ་ཡོད་རེད་ཟེར་གྱི་ང་ལ་དེ་ངོ་སྤྲོད་གནང་སོང་བ། དེ་འདྲ་ཡིན་ཙང་མདོ་དེ་གི་ལོ་རྒྱུས་རྒྱབ་ལྗོངས་སུ་བསྟན་ཏེ་ད་ང་དེང་སང་། ད་ང་ཚོ་དེང་སང་ཡང་མཚན་ཉིད་པའི་གི་ནང་ལོགས་ལ་དེ་ཁ་ཤས་ཡོང་འགྲོ་ཆགས་ཡོད། ད་སྔོན་མ་དེ་ཞེ་དྲག་དོ་སྣང་མེད། ད་དེ་ཐོག་མ་ན་དེ་འདིའི་གནས་སྟངས་དེ་བརྒྱ་ཆ་ཧ་གོ་བ་དེ་རྒན་ངག་གི་འོ་ཞིག་རེད་ཤག་དེ་ཁོང་ལ་སུ་ཁོང་སྐད་ཆ་བཤད་ཡོད་མ་རེད། མདོ་དེ་ལོ་རྒྱུས་རེད་བ། ཡང་དེ་རིང་སང་ཉིན་མཁས་པའི་ནང་ལོགས་ལ་མདོ་དེ་གི་རྒྱབ་ལྗོངས་དང་བཅས་ཏེ་ཐོག་མ་གསལ་བོ་བཤད་མཁན་དེ་རྒན་ངག་གི་འོ་ཞིག་རེད་བསམ་ཡོད། དེའི་གོང་དུ་སུ་གཅིག་བཤད་ཡོད་མ་རེད། དེ་ལ་ཅ་དེའི་སྔོན་ལ་ངག་གི་འོ་ཞིག་མ་གཏོགས་སུ་གཅིག་འདི་ས་ཁ་ཤེས་འོ་ཞིག་མི་འདུག་བསམ། མདོ་དེ་རྒྱབ་ལྗོངས་དེ་འདྲ་ཞིག་རེད་འདུག་བ། དེ་ལོ་རྒྱུས་དེ་ཤེས་ན་ཡག་པོ་འདུག་ད་མདོར་ན་འདི་པཱ་ལི་གི་ཡི་གེ་རྙིང་བ་ནས་ཡོད་ས་རེད་བ། དངོས་གནས་བཟོ་ན་ང་ཚོ་དེ་རྩ་ནས་ཚིག་བོད་སྐད་དུ་རུ་བསྒྱུར་ཐུབ་ཀྱི་ཡ་ཞིག་རེད་འདུག་དེ་གལ་ཆེན་པོ་རེད་འདུག་ད་འདི་མདོ་དེ་དབུ་མའི་གཞུང་གི་ནང་ལ་ཡང་ཡང་དྲངས་ཡོད། ད་མདོ་འདི་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་དུ་རང་སྡེ་ཚང་མས་གི་ད་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་སྒྲ་སོ་སོ་གི་སྟེང་ནས་ཁས་ལེན་ཡོད་རེད་བ། དེ་ཡིན་ཙང་གང་ཟག་རྫས་དེ་བཞིན་དུ་ཕུང་པོ་ལ་བཏགས་པའི་བཏགས་ཡོད་ཡིན་པ་དེ་ཚང་མས་གཅིག་གཅིག་ཁས་ལེན། གང་ཟག་རྫས་ཁས་ལེན་མཁན་ཅུང་མི་འདུག་མི་འདི་མུ་གེ་སྡེ་བ་ཁ་ཤས་ཤིག་མ་གཏོགས། གང་ཟག་ཕུང་པོ་ལ་བཏགས་པའི་བཏགས་ཡོད་ཁས་ལེན་གྱི་ཡོད་པའི་རྒྱུ་མཚན་འདི་འདྲའི་ཞིག་ཏུ་ཁས་ལེན་དེ་རེད་བ། དེ་འདྲ་རེད། ད་མདོ་དེ་ཡི་དོན་དག་དེ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་མར་གཏན་ལ་ཕབ་ཡོད་དེ་ནི་ག་འདྲ་ཕབ་ཡོད་ཟེར་ན། དེ་རིང་ངས་ཁྱེད་རང་ལུང་མང་པོ་ཞིག་ཐོག་སྐད་ཆ་བཤད་གི་ཡིན་ཙང་། ཨ་ནི་ང་ཐོག་ནས་དཔེ་ཆ་ལ་མ་བལྟ་བ་ཡིན་ན་ང་ལུང་ཚིག་ཆ་ཚང་འགྲོ་གི་འདུག་སྐད་ཆ་བཤད་དེ་ཅིག་གི་རྒྱ་ལྗང་གི་ཁུངས་དེ་ཅིག་དེ་རིང་གཙོ་བོ་བཤད་དགོས། རྒྱུ་མཚན་ཅི་རེད་ཟེར་ན་གདགས་གཞི་བཏགས་ཆོས་ཀྱི་སྐོར་དེ་ཁ་སང་བཤད་པ་ནང་བཞིན་མདོ་བསྟན་བཅོས། ཨ་ནི་ཚད་ཐུབ་ཀྱི་གཞུང་གི་ནང་ལོགས་ལ། བོད་འགྲེལ་ཚད་ཐུབ་ཀྱི་གཞུང་གི་ནང་ལོགས་ལ། གདགས་གཞི་བཏགས་ཆོས་ཀྱི་དོན་དག་དེ། མཐའ་བཞི་བཀག་ནས་ངོས་འཛིན་གསལ་པོ་ཞིག་གནང་མེད་ཡིན་ཙང་དེ་ཚོ་མཁས་པའི་གྲས་ལ་གཅིག་ཏུ་ཁས་ལེན་མཁན་སུ་གཅིག་ཡོད་མ་རེད། འདྲ་མི་འདྲ་བཤད་དེ་ཡོད། དེ་ཁ་ཚོན་མང་པོ་བཤད་དེ་ཡིན་པ། འདྲ་མི་འདྲ་སྣ་ཚོགས་པ་ཞིག་བཤད་དེ་ཡོད་ཙང་ད་ངས་སྐད་ཆ་ག་རེ་བཤད་ཡོད་ཟེར་ན་ད་ངས་ང་རང་གང་བཤད་པ་དེ། སོ་སོ་གི་རྟོག་བཟོ་དང་རང་བཟོ་ཙམ་མ་ཡིན་པ། རེད་བ། མདོ་བསྟན་བཅོས་ལ་ཁུངས་གཏུགས་ནས་ངས་བཤད་གི་ཡིན། མདོ་བསྟན་བཅོས་ལ་ཁུངས་གཏུགས་ནས་སྐད་ཆ་བཤད་གི་ཡོད་ཙང་ཁོང་ཁུངས་གཏུགས་ས་གི་མདོ་དང་བསྟན་བཅོས་ཀྱི་ལུང་དེ་ཀྱི་ཆ་ཚང་བ་ཞིག་ང་ལོ། དེ་འདྲ་ཡིན་ཙང་ངས་ད་ཁོང་ཚོ་གི་པའི་ཁོ་རང་ཁོ་རང་ལ་མ་ཚིག་དང་འབྲེལ་ནས་མ་བཤད་གི་ཡོད་ཆོག་ད་ངས་དཔེ་ཆ་དེ་འདྲའི་དེ་ནང་འདུག་ཚིག་འདི་འདྲ་འདི་འདྲ་འགོད་ཟེར་ཏེ་སོ་སོ་གི་དཔེ་ཆ་དེ་ཀྱི་དོ་སྣང་སྤྲད་ཚིག་དེ་ཀྱི་སོ་སོས་བལྟ་གི་རེད་བ། ད་ད་ལྟ་མདོ་དེ་གི་དོན་དག་དེ། རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནི་ཅི་འདྲ་བྱས་ནས་མ་དོན་དག་ཉིད་དེ་གི་ཐོག་ལ་འགྲེལ་བཤད་བྱས་རེད་ཟེར་ན། ཡན་ལག་ལ་བརྟེན་ནས་བཞག་པའི་ཤིང་རྟ་ཡན་ལག་ཏུ་མི་རུང་བ་ལྟར་ཕུང་པོ་ལ་བརྟེན་ནས་བཏགས་པའི་གང་ཟག་ཀྱང་ཕུང་པོ་མི་རུང་བའི་ཕྱིར་རོ་ཟེར་མདོ་དེ་མ་ལུང་འདྲེན་སྦྱར་ནས། རེད་བ། གོ་གི་འདུག་བ། ཤིང་རྟ་ཡན་ལག་ལ་བརྟེན་ནས་ཨ་ནི་བཞག་པའི་ཤིང་རྟ་དེ། ཤིང་རྟ་ཡན་ལག་ལ་བརྟེན་ནས་ཤིང་རྟ་འདུག་གི་རེད། ཡན་ལག་དེ་ཤིང་རྟ་མ་རེད་བ། དེ་ནང་བཞིན་ཕུང་པོ་ལ་བརྟེན་ནས་གང་ཟག་བཏགས་ཀྱི་རེད་ལ། ཨ་ནི་ཕུང་པོ་དེ་ཨ་ནི་ག་རེ་གང་ཟག་བཞག་རེད་རུང་མ་རེད་བ། ད་ཁ་ཅིག་གི་ཚིག་ཡོང་རྒྱུ། གལ་ཏེ་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟ་བཏགས་པ་དང་ཚོགས་ཙམ་དེ་ཉིད་ཤིང་རྟ་ཡིན་པ་དང་ཕུང་པོ་ཚོགས་པ་ཡང་ཡིན་ནམ། ད་ཁ་ཚུར་བཤད་དེ། ཡན་ལག་རེ་རེ། ཨ་ནི་ཤིང་རྟ་ཡིན་ཟེར་ན། མ་ཡིན་ཟེར་ན་འགྲིག་གི་འདུག་སྟེ་ཡན་ལག་མ་ཚང་མེད་པ་ཚིག་ཚོགས་ཚར་ཚར་དེ། ཁ་ཚང་མང་པོ་བཤད་དེ་ཡིན་པ། ཡན་ལག་མ་ཚང་ལ་མེད་པ་ཚིག་ལྷུ་སྒྲིག་ཏག་ཏག་བཟོ་ཚིག་ལྷུ་སྒྲིག་ཚར་དེ་ཤིང་རྟ་ཡིན་ཟེར་ན་འགྲིག་འདུག་བ་ཟེར། རེད་བ། ཚོགས་པ་དེ། དེ་འདྲ་ཡིན་ཙང་ཕུང་པོའི་གི་ཆ་ཤས་ཆ་ཚང་ཚིག་ཚོགས་པའི་ཚོགས་པ་དེ་ཡིན་ན་ག་རེ། ཕུང་པོ་ཡིན་ཟེར་ན་འགྲིག་གི་རེད་བ་ཟེར་ལ། གལ་ཏེ་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟ་བཏགས་པ་ལྟར། བཏགས་པ་ཚོགས་ཙམ་དེ་ཉིད་ཤིང་རྟ་ཡིན་པ་དང་ཕུང་པོ་ཡང་ཡིན་ནོ་སྙམ་ན། དེ་དོགས་གཞི་ཆེན་པོ་རེད་འདུག་བ། དེ་སྐོར་དེ་ཁ་སང་ད་ཞིབ་ཚགས་པོ་བཤད་ཚར་བ་དང་། ད་དེའི་དོགས་པ་དེ་ཕར་བཀག་ཡིན་ན་དེ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་གདགས་གཞི་མ་ཡིན་པ་འདོད་དགོས་ཏེ་ཟེར་ད། རེད་བ། གདགས་གཞི་མ་ཡིན་པ་འདོད་དགོས་ཏེ། ཨ་ནི། འབྱུང་བ་རྒྱུ་བྱས་ནས་སྔོན་པོ་དང་མིག་ལ་སོགས་པ་བཏགས་པ་བཞིན་ནོ། བུམ་པ་ལ་སོགས་པ་ཡང་བདག་དང་འདྲ་བས་དེ་དག་གིས་མ་ངེས་པ་མེད་དོ་ཟེར་ལ། ད་འདིའི་ཚིག་དེ་ཧ་ཅང་གི་གལ་ཆེན་པོ། གདགས་གཞི་བཏགས་ཆོས་ཀྱི་སྐོར་ལ་མེད་དུ་མི་རུང་བའི་གི་ལུང་གལ་གནད་ཆེ་ཤོས་ཀྱི་ཆགས་རེད། དྲང་ངེས་ལེགས་བཤད་སྙིང་པོའི་ཚིག་འདི་ངེས་པར་དུ་དོ་སྣང་སྤྲད་དགོས་ཡ་ཆགས་རེད། ད། རྗེ་རིན་པོ་ཆེ་ཚང་མས་གདམས་ཅི་རྒྱག་རེད་ཟེར་ན། དེ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་གདགས་གཞི་མ་ཡིན་པ་འདོད་དགོས་ཏེ་ཟེར་ལ། རེད་བ། གདགས་གཞི་དེ་ལ་བརྟེན་ནས་ཁོ་བཏགས་ཚར་རེད་ལ་གང་། བརྟེན་ནས་གདགས་གཞི་དེ་བཏགས་ཆོས་དེ་མ་ཡིན་པ་ཞིག་ངེས་པ་དགོས་རེད་ཟེར་ལ། ད་དེ་ཐག་བཅད། དེའི་དཔེ་ག་རེ་བཀོད་རེད་ཟེར་ན་འབྱུང་བ་རྒྱུ་བྱས་ནས་སྔོན་པོ་དང་མིག་ལ་སོགས་པ་བཏགས་པ་བཞིན་ནོ་ཟེར། ས་སོགས་འབྱུང་བ་བཞི། རེད་བ། ས་སོགས་འབྱུང་བ་བཞི་དེ་གདགས་གཞི་བྱས་ནས་དེ་ལ་ནི་སྔོན་པོ་དང་དཀར་པོ་ལ་སོགས་པའི་ནི། ད་ནི་མིག་དང་ནི་ག་རེ། མིག་དང་། སྒྲ་ལ་སོགས་པ། རེད་བ། ནི་བཏགས་ཡོང་དུས་ལ་གང་གདགས་གཞི་དེ་གང་བཏགས་ཆོས་དེ་བཞག་བཞག་གཞི་མི་འདུག་ག་ཟེར། རེད་བ། དེ་དཔེ་བཀོད། འབྱུང་བ་རྒྱུ་བྱས་ནས་ སྔོན་པོ་དང་མེ་ལ་སོགས་པ་རྟགས་རེད་ལ། ས་ཕྱོགས་འགྱུར་བ་དེ་སྔོ་སེར་དཀར་དམར་ཡིན་ཟེར་གི་མ་རེད་བ། ས་ཕྱོགས་འགྱུར་བ་དེ་མིག་སོགས་མིག་དང་སྒྲ་ཡིན་ཟེར་ལབ་གི་མ་རེད་བ། དེ་ཙང་འབྱུང་བ་བདག་རྐྱེན་བྱས་ནས་དེ་ལ་སྔོན་པོ་དང་ག་རེ་ཡིན་བ། མེ་ལ་སོགས་པ་རྟགས་ཡིན་དུས་ལ། ཨ་ནི་ཁོང་གདགས་གཞི་དེ་རྟགས་ཆོས་དེ་ཆགས་ཀྱི་མི་འདུག་བ་ཟེར་དེ་དཔེ་བཀོད། རེད་བ། བུམ་པ་ལ་སོགས་པ་ཡི་བདག་དང་བྲལ་བས་དེ་དག་གིས་མ་ངེས་པ་མེད་ཟེར། ད་བུམ་པ་ལ་སོགས་པའི་ཆོས་ཐམས་ཅད་བདག་དང་བྲལ་བ་ཡིན་ཙང་། མ་ངེས་པ་མེད་ཟེར་ག་རེ། དེ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་གདགས་གཞི་མ་ཡིན་པ་ཡིན་དགོས་ཏེ་ཟེར་ལབ་སོང་བ། ཕུང་པོ་དེ་གང་ཟག་གདགས་གཞི་ཕུང་པོ་དེ་གང་ཟག་མ་རེད། ག་རེ་ཟེར་ན་གང་ཟག་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད་བ་ཟེར་ལབ་རེད་བ། རེད་བ། ད་ཁོ་བརྟེན་ནས་བཏགས་པ་གདགས་གཞི་ནི་ཁོ་མ་ཡིན་དགོས་ཟེར་རེད། དེ་ཕུང་པོ་དང་གང་ཟག་གཅིག་པོ་གཅིག་གི་དང་མ་རེད། ད་བུམ་པ་ལ་སོགས་པའི་ཤེས་བྱ་ཐམས་ཅད་ལ་རེད་ཟེར་ལབ་རེད། བུམ་པ་ལ་སོགས་པ་བདག་དང་བྲལ་བས་དེ་དག་གིས་མ་ངེས་པ་མེད་ཟེར་ཧ་གོ་གི་འདུག་བ། དེ་བདག་དང་ཕུང་པོ་གཅིག་པོ་མ་རེད། ད་ཆོས་ཐམས་ཅད་ལ་དེ་རེད་ཟེར་ལབ་རེད། བྱས་ཙང་འདི་གཏམ་ཆེན་པོ་ཞིག་ལྟ་རེད། རེད་བ། དེ་འདྲ་ཡིན་ད་རི་བོ་དགེ་ལྡན་པའི་གི་ད་གདན་ས་གསུམ་གི་མཁས་པའི་ཁྲོད་ཀྱི་ནང་ལ་བརྟེན་ནས་བཏགས་པའི་གདགས་གཞི་དེ་རྟགས་ཆོས་དེ་ཡིན་ཟེར་མཁན་སུ་གང་ཡོད་མ་རེད། རེད་བ། ཁྱེད་བརྟེན་ནས་བཏགས་པའི་གདགས་གཞི་ཡིན་ན་ག་རེ་ཡིན། རྟགས་ཆོས་དེ་མ་ཡིན་པས་ཁྱབ་ཟེར་ནས་མི་ཚང་མས་གི་འབྲི་གཅིག་ཡང་གཅིག་ལབ་ཡོད། དེ་ལབ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རྗེ་རིན་པོ་ཆེ་གིས་འདི་དྲང་ངེས་ལེགས་བཤད་སྙིང་པོ་ནང་ཁ་གསལ་པོ་བཟོས་ནས་གསུངས་ཚར་འདུག་བ། དེ་རེད། ད་རྗེ་རིན་པོ་ཆེ་གིས་འདི་འདྲའི་གསུང་དགོས་ཡ་དེ་ཡང་ཁུངས་ག་བ་བརྟེན་ནས་གསུངས་པ་རེད་ཟེར་ན། རྗེ་རིན་པོ་ཆེས་གསུངས་ས་ཟེར་ན་ང་ཚོ་འགྲིག་ཚར་བ་མ་རེད་བ། དེ་ལ་རྒྱབ་ལྗོངས་དགོས་རེད། རྗེ་རིན་པོ་ཆེ་གིས་བརྟེན་ནས་བཏགས་པའི་གདགས་གཞི་ཡིན་ན་རྟགས་ཆོས་དེ་མ་ཡིན་དགོས་པ་གསུང་དགོས་ཡ་དེ་གཙོ་བོ་གཙོ་བོ་ག་བ་ཁུངས་དེ་རེད། དཔལ་ལྡན་ཟླ་བ་གྲགས་པ་བསྟུན་རེད་བ། དཔལ་ལྡན་ཟླ་བ་སྟོན་པའི་འཇུག་པ་ཙམ་རེད། མདོ་ལས། མདོ་ལས་ཕུང་པོ་བརྟེན་ནས་ཡོད་གསུངས་པ། དེ་ཕྱིར་ཕུང་པོ་འདི་ཙམ་བདག་མ་ཡིན་ཟེར། དབུ་མ་འཇུག་པའི་རྩ་བ་དེ་དེའི་ཐད་ཀྱི་འགྲེལ་བ་དེ་ལྟར་བཏོན་ཏེ་རེད། དེ་རྩ་འགྲེལ་དེ་ཀྱི་ཅི་ཟེར། མདོ་ལས་ཕུང་པོ་བརྟེན་ནས་ཡོད་གསུངས་པ། དེ་ཕྱིར་ཕུང་པོ་འདི་ཙམ་བདག་མ་ཡིན་ཟེར་སོང་ང་། ད་ཤེས་རྟོགས་དེའི་སྐོར་དེ་ཀྱི་ཁ་ཚོན་དབུ་མ་འཇུག་པའི་རྩ་ཚིག་རྩ་འགྲེལ་དེ་ཀྱི་ཁ་ཚོན་བཤད་ཚར་བ། དེ་འདྲ་ཡིན་ཙང་དབུ་མ་འཇུག་པ་རྩ་འགྲེལ་དེ་དག་སྐབས་སུ་ག་རེ་གསུངས་བཞག་ཡོད་རེད་ཟེར་ན། ཕུང་པོ་དེ་བདག་ཡིན་ཟེར་ན་འགྲིག་གི་མ་རེད། རྒྱུ་མཚན་ཅི་རེད་ཟེར་ན། བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ཕུང་པོ་ལ་བརྟེན་ནས་བདག་བཏགས་པ་ཡིན་ཟེར་གསུངས་འདུག་ག་ཟེར། ཟླ་བ་གྲགས་པས། རེད་བ། ཕུང་པོ་ལ་བརྟེན་ནས་བདག་བཏགས་པ་ཡིན་ཟེར་གསུངས་པ་ཡིན་ཙང་། གང་ལ་བརྟེན་ནས་བཏགས་པའི་གདགས་གཞི་ཕུང་པོ་དེ་ག་རེ། བདག་བཞག་ན་འགྲིག་གི་མ་རེད་ཟེར་དཔལ་ལྡན་ཟླ་བས་ཐག་བཅད་འདུག་བ། བྱས་ཙང་འཇམ་མགོན་བླ་མ་ཙོང་ཁ་པའི་གི་དྲང་ངེས་ལེགས་བཤད་སྙིང་པོ་ནང་འདི་འདྲའི་གི་གཏམ་རྒྱག་དགོས་ཡ་དེ། ཁོ་རང་གི་རང་བཟོ་མ་རེད་བ། ཁོ་རང་གི་ཁུངས་ག་བ་བསྟུན་ནས་བཤད་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་ལ་འདི་དག་ལ་ཁུངས་བསྟུན་ནས་གསུངས་རེད་བ། དེ་ཡང་ཡར་བསྟུན་ན་བཅོམ་ལྡན་འདས་ཀྱི་མདོར་ཐུག་འདུག་བ། རེད་བ། བྱས་ཙང་ང་དེའི་གནས་སྟངས་དེ་གསལ་བོ་ཧ་གོ་གི་གཅིག་རེད། དང་པོ་དེ། ད་བརྟེན་ནས་བཏགས་པའི་གདགས་གཞི་དེ་ཨ་ནི་ག་རེ་ཡིན་གོ། ད་རྟགས་ཆོས་དེ་མ་ཡིན་པ་ཐག་ཆོད་ཟིན་རེད་ད། ད་གདགས་གཞི་དེ་བརྟེན་ནས་བཏགས་པའི་གདགས་གཞི་དེ་རྟགས་ཆོས་མ་ཡིན་དགོས་རེད། ད་བརྟེན་ནས་བཏགས་པའི་གདགས་གཞི་དེ་ག་འདྲས་ཅིག་བཞག་དགོས་རེད་ཟེར་ནས། ད་བརྟེན་ནས་བཏགས་པའི་གདགས་གཞི་དེ་ག་འདྲས་ཅིག་བཞག་དགོས་རེད་ཟེར། ད་བརྟེན་ནས་བཏགས་པའི་གདགས་གཞི་དེ་ཁ་ཚོན་ལ་བཤད་ཡིན་པ། འདི་དབུ་མ་རིན་ཆེན་ཕྲེང་བའི་གི་ལེའུ་དང་པོ། མངོན་མཐོ་དང་ངེས་ལེགས་བསྟན་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་ནང་ལོགས་ལ་ད་ཁ་ཚོན་བྱུང་སྟེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དབང་དེ་ལས་གཞན། དེ་ལས་གཞན་དེ་སྐྱེས་བུ་གང་། དེ་ལས་གཞན་ནི་སྐྱེས་བུ་གང་ཟེར། རེད་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཇི་ལྟར་མིན་ཟེར། ད་དེ་ཤོ་ལོ་ཀ་གཉིས་འདུག་བ། ད་ཤོ་ལོ་ཀ་གཉིས་པོ་དེ་གི་ག་རེ་ཟེར་འདུག་ཟེར་ན། སྐྱེས་བུ་ཟེར་གྱི་དེ་ཁམས་དྲུག་ལ་བརྟེན་ནས་ཨ་ནི་ག་རེ་བཏགས་པ་ཞིག་རེད། སྐྱེས་བུ་ཟེར་གྱི་དེ་གདགས་གཞི་ཁམས་དྲུག་ཕུང་པོ་ལ་བརྟེན་ནས་བཏགས་པ་ཞིག་རེད། གདགས་གཞི་ཁམས་དྲུག་རེ་རེ་ཡང་ཕུང་པོ་ཆགས་སྐྱེས་བུ་མ་རེད། གདགས་གཞི་ཁམས་དྲུག་ལས་དོན་གཞན་ཞིག་སྐྱེ་བའི་གདགས་གཞི་ཡོད་ཨ་ནི་ག་རེ་ཡང་མ་རེད་ཟེར་ལབ་འདུག་དེ་ཏན་ཏན་རེད་བ། རེད་བ་ད། རེད་བ། འདི་ས་དང་ཆུ་དང་མེ་དང་རླུང་ཟེར་དེ་བཞིན་དུ་ད་ག་ཟེ་ས་དང་ཆུ་དང་མེ་དང་རླུང་ཡོངས་གྲགས་བཤད་དེ་ཡིན་དུ་གོ་གཞི་ཡོད་མ་རེད་ད། ས་ཟེར་དེ་བཞིན་དེ་ཀོ་ལ་ལ་སོགས་པའི་ཕྱི་རོལ་ཤ་རིགས་འདུ་བྱེད་ཀྱི་ཕུང་པོ་དེ་ལ་གོ་དགོས། ཆུ་ཟེར་དེ་བཞིན་དེ་ལ་ཁང་པའི་ནང་ལ་ཆུ་དེ་ནང་ཡར་རོ། མ་དེ་ལ་སོགས་པ་གོ་རྒྱུ་རེད་མ་གཏོགས་འདི་ཕྱི་རོལ་ཡོད་པའི་ས་ཆུ་ཟེར་མེ་ཟེར་གོ་རྒྱུ་མ་རེད་ད་ཡང་། རེད་བ། གོ་སོགས་ཁོ་རང་གི་གདགས་གཞི་ཕུང་པོའི་ནང་ལོགས་ལ་ཨ་ནི་འབྱུང་བའི་ཁམས་དྲུག་ཡོད་རེད་བ། འོ་དེ་འདྲ་ཟེར་ཏེ། དེ་འདྲ་ཡིན་ཙང་། ད་ང་ཚོ་བསམ་བློ་གཏོང་ན་ཡང་དེ་རེད་འདུག་བ། སོ་སོ་ཀོ་ལ་ལ་སོགས་པའི་ཕུང་པོ་འདི་ལ་བརྟེན་ནས་སོ་སོ་བཏགས་ཡོད། དེ་འདྲའི་གང་བཏགས་ས་གི་ཕུང་སོགས་འདི་ལས་ལོགས་སུ་ང་ཟེར་གྱི་ཙིག་ཙིག་ས་ཞིག་རྩ་བ་ཉིད་ནས་མི་འདུག་བ། རེད་བ། ད་ཕུང་པོ་ལ་སོགས་པ་གང་བཏགས་ས། གདགས་གཞི་གི་ཕུང་པོ་ལ་སོགས་པའི་གི་ཨ་ནི་ཁ་སང་ཟེར་བ་ནང་བཞིན་མིག་གིས་གཟུགས་མཐོང་བ་ན་ངས་མཐོང་ཟེར། ཨ་ནི་ལག་པ་ན་བ་ན་ང་ན་ཟེར་ནས་གདགས་གཞི་ཕུང་པོའི་གི་བྱ་བ་ག་རེ་བྱས་བཞག་ན་ཨ་ནི་ང་དེ་ཡི་བྱ་བྱེད་དེ་བྱ་བ་དེ་འཇུག་ཡོང་། དེ་ལ་བསམ་བློ་བཏང་ནས་མི་མང་པོ་ཞིག་གིས་ད་ཀླད་པའི་ནང་། རེད་བ། ད་སྤྱིར་བཏང་ནས་ཁ་ཚོད་དེ་བལྟས་ཚེ་བཤད་ཚར་བ་ཡིན། དེ་འདྲའི་གི་དེ་ལ་བསམ་བློ་བཏང་ནས། གདགས་གཞི་ཟེར་དེ་བཞིན་དེ་བཏགས་ཆོས་དེ་ལས་གདགས་གཞི་དེ་དང་བཏགས་ཆོས་དེ་གཉིས་ངོ་བོ་ཐ་དད་མ་ཡིན་པ་ཞིག་ངོ་བོ་གཅིག་གི་དགོས། དེ་ཡང་ཆ་དང་ཆ་ཅན་ཡིན་དགོས། རེད་བ། ཨ་ནི། གང་གདགས་གཞི་དེ་གི་བྱ་བ་ག་རེ་བྱས་ན་དེ་ལ་བཏགས་པའི་བཏགས་ཆོས་དེ་གི་ནི་ག་བྱ་བ་དེ་བྱེད་པ་འཇུག་ཐུབ་དགོས། དེ་འདྲ་ཡིན་ཙང་ཕ་རོལ་ལ་བརྟེན་ནས་ཚུ་རོལ་བཏགས་རེད། ཕ་རོལ་དེ་ཚུ་རོལ་གྱི་གདགས་གཞི་མ་རེད། རེད་བ། མྱུ་གུ་ལ་བརྟེན་ནས་ཁོ་རང་གི་ས་བོན། མྱུ་གུའི་ས་བོན་ཟེར་བཏགས་ཡོད་དེ་ལ་མྱུ་གུ་དེ་ཁོ་རང་གི་རྒྱུ་ས་བོན་དེ་གི་གདགས་གཞི་མ་རེད། ཟེར་ནས་བསམ་ཚུལ་དེ་མང་པོ་ཡོད་རེད་ད། རེད་བ། ད་མཁས་པ་ང་ཡིན་ཟེར་དེ་ངས་དེར་ཅག་ལ་དེ་བསམ་ཚུལ་འགའ་རེད། དེ་ལ་བརྟེན་ནས་ད་དེ་མཁས་པ་ཡིན་ཟེར་དེ་ངས་དེར་ཅག་བསམ་ཚུལ་དེ་ཡིན་ན་དེ་ད་ག་སེ་ཁྱབ་ཅིག་དེར་ཅག་ལ་ཡོད་རེད་བ། བཤད་གི་མ་གི། དེ་འདྲའི་བསམ་ཚུལ་ཡིན་ངེས་དེ་དཔེ་མང་པོ་རེད། རེད་བ། ད་ང་རང་སྒེར་གྱི་བསམ་བློ་བཏང་པ་ཡིན་ན། དེའི་ཁ་སང་ལ་བཤད་ཚར་དེའི་གི་བསམ་ཚུལ་དེ། གདགས་གཞི་བཏགས་ཆོས་ཀྱི་འགྲོ་སྟངས་དེ་ཕྱོགས་གཅིག་རེད་བ། གཞལ་མེད་སྐྱེས་པའི་ཤི་རི་ར་གི་ཞིང་དེ་སྔ་མོ་ཡིན་པ་རྒྱུ་མཚན་གྱིས་ཤི་རི་ར་ཚང་མ་སྔ་མོ་རེད་ཟེར་བ་ནང་བཞིན། གདགས་གཞི་བཏགས་ཆོས་ཀྱི་འགྲོ་སྟངས་དེ་བདག་དང་ཕུང་པོ་གཉིས་ཀྱི་སྟེང་དུ་གཅིག་པོ་བསམ་ན་དེ་ན་དེ་ཤེས་བྱ་ཀུན་ལ་གདགས་གཞི་བཏགས་ཆོས་དེ་འདྲ་ཞིག་གི་དུ་བསམ་པ་དེ། ཕྱོགས་གཅིག་གི་བསམ་ཚུལ་དེ་ཀུན་ལ་ཕར་ཕྱིན་འཁྲིད་རེ་བ་རེད། ད་ང་རང་སྒེར་གྱི་ལྟ་ཚུལ་དེ་འདྲ་ཞིག་ཡོད། ངའི་ལྟ་ཚུལ་དེ་ཡིན་གྱི་མ་རེད་ད། ཡིན་ན་ང་རང་གི་གང་བསམ་བློ་དང་བཤད་དེ་ཡིན་དེ་ལ་ད་ངས་ཁུངས་དེ་གི་དབུ་ལ་མི་བཤད་ཆོག་འདྲ། ང་རང་སྒེར་གྱི་ལྟ་ཚུལ་ཟེར་ན་དེ་ཕྱོགས་གཅིག་རེད་བ། ཕྱོགས་གཅིག་གི་ལྟ་སྟངས་ཤིག་རེད་བསམ་ནས་བཤད། ད་དེ་སྐོར་ལ་ད་བསམ་བློ་ཞིབ་ཏུ་བཏང་བ་ཡིན་ན། རེད་བ། ད་ཁུངས་དེ་འདྲ་ཞིག་དགོས་ཀྱི་ཡིན་ན་ད་གདགས་གཞི་དེ་ལ། ཁྱེད་ཀྱི་གདགས་གཞི་ཡིན་ན་གདགས་གཞི་དེ་དང་བཏགས་ཆོས་དེ་གཉིས་ངོ་བོ་ཐ་དད་དུ་མེད་དགོས་ཀྱི་རེད། ངོ་བོ་གཅིག་ཡིན་དགོས་རེད་བ། གང་ལ་བཏགས་པའི་གདགས་གཞི་དེ་བྱ་བྱེད་ག་རེ་ཞིག་དཔེར་ན་གདགས་གཞི་མིག་གི་མིག་དེ་གིས་མཐོང་ཡོད་དུས་ལ་ཨ་ནི་དེ་ལ་བཏགས་པའི་གང་ཟག་དེས་མཐོང་ཟེར་གི་རེད་བ། དེ་གདགས་གཞི་ལག་པ་དེ་ན་ཡོད་དུས་ལ་ཨ་ནི་གང་ཟག་དེ་ན་ཟེར་གི་འདུག་བ། ཁོ་རང་གི་རྒྱུད་ཀྱི་ཚོར་བ་བདེ་བ་ཞིག་སླེབས་རེད་ང་བདེ་སོང་། སྡུག་བསྔལ་ཞིག་སླེབས་རེད་ང་ན་སོང་ཟེར་ནས་ཨ་ནི་གདགས་གཞི་དེ་གི་བྱ་བྱེད་ག་རེ་བྱས་ན་བཏགས་ཆོས་དེ་གིས་བྱེད་ཟེར་གི་འདུག་བ། བྱེད་ཟེར་གི་འདུག་དེ་འདྲ་ཡིན་ན། ད་གདགས་གཞི་དེ་གི་བྱ་བ་ག་རེ་ཞིག་བྱས་ཡིན་ན་དེ་ལ་བཏགས་པའི་ཨ་ནི་བཏགས་ཆོས་དེ་གིས་བྱས་དེ་གི་ཡ་དང་། རེད་བ། ཨ་ནི། གང་ཟག་གི་གདགས་གཞི་ཆ་ཚང་གང་ཟག་དེ་གི་ཆ་ཤས་རེད་འདུག་བ། རེད་བ། དེ་འདྲ་ཡིན་ན། ཆོས་ག་འདྲ་ཞིག་ཡིན་ན་ཡང་ཁོ་རང་གི་གདགས་གཞི་དེ་ཁོ་རང་གི་ཆ་ཤས་ཡིན་དགོས་པ་ཞིག་དང་ཁོ་རང་གི་གདགས་གཞི་དེ་གི་བྱ་བ་ག་རེ་བྱས་ན་བཏགས་ཆོས་དེ་གིས་བྱེད་དགོས་ཀྱི་རེད་པས་ཟེར་དྲི་བ་ཞིག་དྲིས་ན་རེད་ཟེར་གྱི་ཆོག་ས་མ་རེད་པས་ཁོ། ད་གིན་དེ་ངས་མི་དེ་དག་གི་དེ་ལབ་ཀྱི་ཆོག་ས་རེད། གང་ཟག་གི་གདགས་གཞི་ཚང་མ་གང་ཟག་གི་ཆ་ཤས་རེད་འདི་ལས། རེད་བ། གང་ཟག་གི་གདགས་གཞི་དེ་གི་བྱ་བ་ག་རེ་བྱས་ན་གང་ཟག་དེ་གིས་དེ་བྱེད་པ་འཇུག་དགོས་ཀྱི་འདུག་བ། དེ་གང་ཟག་གཅིག་པོ་མ་ཡིན་པ་ད་དེ་བུམ་པ་ལ་སོགས་པ་མ་ངེས་པ་མ་ཡིན་ཟེར་ཙང་ཆོས་ཚང་མ་ལ་དེ་དགོས་ཀྱི་རེད་བ། གཟུགས་རྣམས་རྣམ་ཤེས་པ་ཆོས་ཐམས་ཅད་ལ་དེ་འདྲའི་གི་ད་གདགས་གཞི་བཏགས་ཆོས་ལ་ཆ་ཅན་དུ་ཚང་གི་རེད་བ། དེ་འདྲའི་སྐབས་ན་གཟུགས་རྣམས་རྣམ་ཤེས་པ་ཆོས་ཐམས་ཅད་ལ། རང་རང་གི་གདགས་གཞི་དེ་གི་བྱ་བ་ག་རེ་བྱས་ན་བཏགས་ཆོས་རང་གིས་དེ་བྱ་བ་བྱེད་དགོས་པ་དང་། རེད་བ། བྱ་བ་བྱེད་དགོས་ཡ་དོན་དུ་རང་རང་གི་གདགས་གཞི་དེ་རང་རང་གི་ནི་ཆ་ཤས་ཡིན་དགོས་ཀྱི་རེད་པས། དེ་ཆ་ཤས་ཡིན་དགོས་ཡིན། དགོས་ཡིན་ན། རེད་བ། ད་ང་ཚོ་ནང་གི་དེ་འདྲའི་བཤད་དེ་ངས་དེ་ཅིག་གི་གདགས་གཞི་བཏགས་ཆོས་ཀྱི་ཁུངས་གཏུགས་ས་གཅིག་འདི་རྩ་བ་ཤེས་རབ་ཚིག་དེ། རྩ་བ་ཤེས་རབ་རབ་བྱེད་དགུ་པ་སྔ་རོལ་ལ་བརྟགས་པའི་རབ་བྱེད་དེའི་ནང་། ཅི་ཡིས་གང་ཞིག་གསལ་བར་བྱེད། གང་གིས་ཅི་ཞིག་གསལ་བར་བྱེད། ཅི་མེད་གང་ཞིག་ག་ལ་ཡོད། གང་མེད་ཅི་ཞིག་ག་ལ་ཡོད་ཟེར་དེ་གཞུང་འདི་ད་ལྟ་བཤད་དེ་ངས་དེ་ཅིག་གི་གདགས་གཞི་བཏགས་ཆོས་ཁུངས་གཏུགས་ས་ཡིན་ན་མིན་ན་ཅིག་འཛུགས་ཚུལ་རེད་བ། གདགས་གཞི་དེ་ལ་ཆ་ཅན་དེ་འདྲ་ཞིག་དགོས་བཤད་དེ་ངས་དེ་ཅིག་གི་རྩ་ཤེས་རབ་བྱེད་དགུ་པའི་གི་ཅི་ཡིས་གང་ཞིག་གསལ་བར་བྱེད། གང་གིས་ཅི་ཞིག་གསལ་བར་བྱེད་ཟེར་དེ་ཞིག་དེ་གདགས་གཞི་བཏགས་ཆོས་ཀྱི་ཁུངས་གཏུགས་ས་ཡིན་ཟེར་ནས་ལབ་གི་རེད། ལབ་གི་ཡིན་ན་འདི་གི་ཅི་ཡིས་གང་ཞིག་གསལ་བར་བྱེད། གང་གིས་ཅི་ཞིག་གསལ་བར་བྱེད་ཟེར་དེ་ཞིག་དེ་གི་ དེ་གསུང་གི་ཡོད་རེད། རྩ་བ་ཤེས་རབ་ཚིག་རྐང་དང་པོ་གཉིས་པོ་དེ། རེད་བ། ཕུང་པོ་ལ་བརྟེན་ནས། ཨ་ནི། གང་ཞིག་བདག་ཅེས་བསགས་པ་དང་། ཡང་སྐབས་འགའ་ལ། གང་ཟག་ཁོ་རང་གི་ཕུང་པོ་ཕར་བསགས་ནས། བདག་དང་ཕུང་པོ་གཉིས་པོ་དེ་གདགས་གཞི་བཏགས་ཆོས་ཕར་དང་ཚུར་དུ་འགྲོ་སྟངས་བཤད། ཅི་ཡིས་གང་ཞིག་བསགས་པ་ཞིག་གང་གིས་ཅི་ཞིག་བསགས་པ་ཞིག་སྐབས་འགའ་ལ་ཕུང་པོའི་བདག་ཚེ་བློ་ངོར་བསགས་ཀྱི་ཡོད་རེད། སྐབས་འགའ་ལ་བདག་གི་ཕུང་པོ་ཕར་བསགས་ཀྱི་རེད་ཟེར་ལ། དཔེར་ན་ཕུང་པོ་མཐོང་རེས་ང་མཐོང་ཟེར་ལབ་ཀྱི་འདུག་བ། ལག་པ་འགུལ་རེས་ང་འགུལ། ལག་པ་ན་རེས་ང་ན་ཟེར་གྱི་དེ་གི་ཕུང་པོ་ལ་ང་ཚེ་བློ་ངོར་བསགས་ཀྱི་ཡོད་རེད་བ། ངའི་མགོ། ངའི་རྐང་པ། ངའི་ལག་པ་ཟེར་ཕར་ལབ་སོང་དུས། ང་ཁོ་རང་གི་ཕུང་པོ་ཕར་བསགས་ཀྱི་ཡོད་རེད་བ། བྱས་ཙང་རྩ་བ་ཤེས་རབ་ཚིག་དེ་གིས་ག་རེ་བསྟན་གྱི་ཡོད་རེད། བདག་དང་ཕུང་པོ་གཉིས་པོ་དེ་གདགས་གཞི་དེ། གདགས་གཞི་བཏགས་ཆོས་དེ་ཕར་ཡིན་ཚུར་ཡིན་སྐད་ཆ་བཤད། དེ་འདྲ་ཡིན་ཙང་ངའི་མགོ་ངའི་རྐང་པ་ཟེར་ང་མགོ་དང་རྐང་པས་ཅི་བཤད། གདགས་གཞི་བཤད། གོ་ས་རེད་བ། ངའི་མགོ་ངའི་རྐང་པ་ཟེར་ང་མགོ་དང་རྐང་པའི་གི་གདགས་གཞི་ཕར་བཤད་བཤད་ཡོད་ཙང་ཨ་ནི་ང་དེ་མགོ་གི་ཆ་ཤས་རེད་བས། ང་དེ་རྐང་པའི་ཆ་ཤས་རེད་བས། ང་དེ་མགོ་དང་རྐང་པའི་གདགས་གཞི་རེད་བ། རེད་བ། ད་ངའི་མགོ་ཟེར་ལབ་རེད་ལ་ང་ལ། ང་གདགས་གཞི་ཟེར་ན་དེ་ལ་བརྟེན་ནས་མགོ་བཏགས་ཡོད། རེད་བ། ངའི་མགོ་ཟེར་ལབ་རེད། ང་གདགས་གཞི་ཟེར་ན་དེ་ལ་བརྟེན་ནས་མགོ་བཏགས་གི་བྱས་ཡ་ཙང་ཨ་ནི་ག་རེ་ཡོད། ང་དེ་མགོ་དེའི་གདགས་གཞི་བྱེད་དགོས། ད་ང་དེ་མགོ་དེའི་ཆ་ཤས་ཨེ་རེད། ཨ་ཡ། ད་ངའི་བྱ་བ་ཅི་བྱས་ན་མགོ་ཡི་བྱ་བ་བྱེད་གི་ཨེ་རེད། རེད་བ། དེ་འདྲ་ཡིན་ན། གདགས་གཞི་བཏགས་ཆོས་ཟེར་དེ་ཡ་དེ། ཕུང་པོ་གདགས་གཞི་དང་གང་ཟག་དེ་ལ་བཏགས་པའི་བཏགས་ཆོས་ཡིན་ཙང་ཨ་ནི་དེ་གཉིས་ལ་ཅི་འདྲའི་ཆ་རྐྱེན་ཚང་བ་དེ་གདགས་གཞི་བཏགས་ཆོས་གང་ལ་ཆ་རྐྱེན་དེ་ཚང་གི་ཟེར་ན་མི་འགྲིག་བ། དེ་སྐོར་ར་རྒྱག་དུས་ཅི་ཡིས་གང་ཞིག་བསགས་པ་ཞིག་གང་གིས་ཅི་ཞིག་བསགས་པ་ཞིག་ཟེར་ཞིག་རྩ་བ་ཤེས་རབ་རབ་བྱེད་དགུ་པའི་གི་ཚིག་དེ་སྐོར་ར་ཅིག་རྒྱག་ན་ཁུངས་མ་ཆད་པ་དེ་ལ་གསལ་པོ་ཅིག་བཟོ་ས་རེད། རེད་བ། གནད་འགག་གཅིག་དེ་རེད། ཧ་གོ་གི་འདུག་བ་དེ། དེ་བློ་ངོར་མི་འཐད་པའི་རྒྱུ་མཚན་དང་པོ་དེ་རེད། རེད་བ། རྒྱུ་མཚན་གཉིས་པ་དེ་ཅི་རེད་ཟེར་ན། ད་བཅོམ་ལྡན་འདས་ཀྱི་མདོ་སྡེ་དགོངས་འགྲེལ་ནང་ད་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་བཙལ་ཚར་ངེས་ཡིན་ན། ཀུན་ལ་བློ་དང་བྲལ་ཏེ། རྣམ་པར་དག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ལ། གཟུགས་ཀྱི་ཕུང་པོ་གཞན་ཡང་ངོ་བོ་ཉིད་ཀྱི་མཚན་ཉིད་དང་བྱེ་བྲག་ཏུ་མིང་དང་བརྡ་རུ་རྣམ་པར་བཞག་པའོ་ཟེར་ཏེ། ཨ་ཡ་ད་དེ་ག་རེ་ཟེར་ཡིན་དེ། རྣམ་པར་རྟོག་པའི། རྣམ་པར་རྟོག་པ་ཟེར་གྱི་དེ་དཔེར་ན་གཟུགས་ལྟ་བུར་མཚོན་པ་བཞག་ན། རྣམ་པར་རྟོག་པ་དེ་གཟུང་འཛིན་རྟོག་པ་དེ་རེད་བ། རྣམ་པར་རྟོག་པ། དེ་གི་རྣམ་པར་རྟོག་པ་དེ་གི་ནི་ག་རེ་ཡིན། འདུ་བྱེད་དེ་ཡུལ་ཡིན་གྱི་རེད་ཟེར། གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་གི། གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་གི་གདགས་གཞི་ཆོས་ཅན་ཟེར་དེ་གསུངས་རེད་བ། གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་གི་གདགས་གཞི་ཆོས་ཅན་གསུམ་གསུངས་རེད། གདགས་གཞི་ཆོས་ཅན་དང་པོ་དེ་ཅི་རེད་ཟེར་ན། དེ་འདྲའི་གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་འདོགས་པའི་འདུ་བྱེད་རྟོག་པ་དེ་གི་ག་རེ་ཡིན། སྤྱོད་ཡུལ་གྱི་ཡུལ་ཡིན་གྱི་རེད་ཟེར། རྣམ་པར་རྟོག་པའི་སྤྱོད་ཡུལ་ཟེར། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་ཟེར་རེད། དེ་ཀུན་བརྟགས་འདོགས་ས་གི་གདགས་གཞི་ཡིན་གྱི་རེད་ཟེར་ལ་རེད་བ། དེ་འདྲའི་གདགས་གཞི་དེ། ངོ་བོ་འདུ་བྱེད་ཀྱི་མཚན་མ་ཟེར་ལ་རེད་བ། ཁོ། དེ་གདགས་གཞི། གདགས་གཞི་མཐར་ཐུག་དེ། རྒྱུ་རྐྱེན་གྱིས་འདུ་བྱས་པའི་གཞན་དབང་ཡིན་གྱི་རེད་ཟེར་ལ་རེད་བ། རེད་བ། དེ་འདྲ་ཡིན་ཙང་དེ་ག་རེ་གསུངས་པ་རེད། མདོར་ན། གཟུགས་དེ། གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་གི་གདགས་གཞི་ཡིན་གསུངས་པ་རེད། དེ་དྲང་ངེས་ལེགས་བཤད་སྙིང་པོ་བཙལ་ཚར་མཁན་ཅིག་ཡིན་ན་ཀུན་ལ་བློ་དང་བྲལ་ཏེ་ཡོད་ད། དེ་མདོ་སྡེ་དགོངས་འགྲེལ་གྱི་ཚིག་རེད། དེ་ད་ག་སེ་ཚིག་མ་རེད་བ། བཅོམ་ལྡན་འདས་ཀྱི་མདོ་རེད། དེ་མདོ་གི་དགོངས་པ་རེད། དེ་འདྲ་ཡིན་ཙང་གཟུགས་དེ་གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཀྱི་གདགས་གཞི་ཡིན་ཟེར་གསལ་པོ་གསུངས་འདུག་བ། གཟུང་འཛིན་རྟོག་པ་དེ་གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་འདོགས་བྱེད་ཀྱི་ཨ་ནི་རྟོག་པ་རེད་གསུངས་འདུག་བ། དེ། བྱས་ཙང་དེ་མདོ་སྡེ་དགོངས་འགྲེལ་གྱི་དོན་དག་དེ་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་མར་དགོངས་པ་འགྲེལ་ཡིན་ན་ཅི་རེད་ཟེར་ན། དང་པོའི་གང་གི་ཡུལ་ཡིན་པ་དང་། གཉིས་པའི་ཀུན་བརྟགས་ཀྱི་གདགས་གཞི་དང་། གསུམ་པའི་རང་གི་ངོ་བོ་བསྟན་ཏོ་ཟེར་ལབ་འདུག་བ། ད་ལྟ་མདོ་སྡེ་དགོངས་འགྲེལ་གྱི་མདོ་ཡི་དོན་ཚན་གསུམ་པོ་དེ་རྣམ་པར་རྟོག་པའི་སྤྱོད་ཡུལ་ཟེར་དེ་དེ་འདུ་བྱེད་བློ་དེ་གི་ཡུལ་བཤད་རེད། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་ཟེར་ཡི་དེ་གི་ཀུན་བརྟགས་འདོགས་པའི་གདགས་གཞི་དང་ཟེར་གསལ་པོ་གསུངས་འདུག་བ། རེད་བ། འདུ་བྱེད་ཀྱི་མཚན་མ་ཟེར་དེ་དེ་ཁོ་རང་ངོ་བོ་གཞན་དབང་ཡིན་དགོས་པ་དེ་གསུངས་རེད་ལ། དེ་དྲང་ངེས་ལེགས་བཤད་སྙིང་པོ་གི་གསལ་པོ་དགོངས་པ་འགྲེལ་འདུག་བ། དེ་འདྲ་ཡིན་ཙང་མདོ་དེ་གི་ག་རེ་བསྟན་ཡོད་ཟེར་ན། གཟུགས་དེ་གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་གི་ཅི་རེད། གདགས་གཞི་རེད་གསུངས་པ། གོ་ས་རེད་བ། གཟུགས་དེ་གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཀྱི་གདགས་གཞི་ཡིན་ཙང་། ཨ་ནི། གཟུགས་ཀྱི་སྤྱི་གོ། གཟུགས་ཀྱི་འགག་གོ་ཟེར་ན་གཟུགས་ཀྱི་ཆེ་བ་རེད། གོ་ས་རེད། གཟུགས་ཀྱི་སྐྱེ་གོ་གཟུགས་ཀྱི་འགག་གོ་ཟེར་ན་གཟུགས་ཀྱི་ཆེ་བ་རེད་བ། འདི་ནི་གཟུགས་སོ་ཟེར་གྱི་དེ་གཟུགས་ཀྱི་ངོ་བོ་རེད་བ། དེ་ནས་ཡིན་ཙང་གང་ཟག་ལྟ་བུ་དེ་ངའི་མགོ་ངའི་ལག་པ་ཟེར་གང་ཟག་དེ་གི་ཆེ་བ་རེད་བ། ང་མི་ང་གྲྭ་བ་ཟེར་ན་གང་ཟག་དེ་གི་ཅི་ཆགས་རེད། ངོ་བོ་ན་ཆགས་རེད་བ། དེ་འདྲ་ཡིན་ཙང་གང་ཟག་དེ་གི་ང་མི་ཟེར་རེད་ཁོ་རང་ངོ་བོ་བཏགས་ས་གཞི་ཆགས་རེད། ངའི་མགོ་ངའི་རྐང་པ་ཟེར་ན་ཁོ་རང་ཁྱད་གཞི་དེ་ཆེ་བ་བཏགས་ས་གི་གཞི་ཆགས་རེད། དེ་འདྲ་ཡིན་ཙང་ད་ལྟའི་རྩ་བ་ཤེས་རབ་ཀྱི་སྐྱེ་ཡི་ཀུན་གཞི་གསལ་བ་ཞིག་གང་གི་སྐྱེ་གཞི་གསལ་བ་ཞིག་ཟེར། ཁོ་གཉིས་ཀ་ཕན་ཚུན་བདག་གཞན་བདག་གཞན་འགྲོ་སྟངས་བཤད་སོང་ཨ། དེ་ནང་བཞིན་མདོ་སྡེ་དགོངས་འགྲེལ་གྱི་གཞུང་དེའི་སྐབས་སུ་ཡང་གང་ཟག་དེ་ཁོ་རང་མགོ་དང་རྐང་པའི་བདག་གཞན་གསུངས་ཚར། གང་ཡིན་ཟེར་ན་གཟུགས་དེ་གཟུགས་ཁོ་རང་གི་སྐྱེ་བ་དང་འགག་པའི་བདག་གཞན་གསུངས་འདུག་ག། གསུངས་འདུག། ཨ་ནི་གཟུགས་ཀྱི་སྐྱེ་བ་དང་གཟུགས་ཀྱི་འགག་པ་དེ་གི་དེ་འདྲའི་གཟུགས་དེ་དེ་འདྲའི་ཀུན་བཏགས་དེ་གི་བདག་གཞན་ཡིན་པ་གསུངས་འདུག་ག། ད་བདག་གཞན་མ་ཡིན་ཟེར་ན་ད་ཁོས་ག་བ་ལྟོས་པ་དེ། ཡིན་མ་ཡིན་ཟེར་དེ་མི་སྟེར་གྱི་ཟེར་ཡིན་ད་ངས། བདག་གཞན་ཕུན་སུམ་ཚོགས་པོ་ཞི་བའི་ཞིག་ཅོ་ཅོ་བཟོ་དེ་གི་ནི་ཆུ་ཆུ་ཞིག་ནི་འཛག་གི་འདུག་ངས་དེར་གྱི་བཤད་ནི་རེད་བ། ད་ལན་ལས་ཀྱི་མདོ་དུ་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་དྲང་ངེས་ལེགས་བཤད་སྙིང་པོ་ནི་འདི་འདྲའི་གསལ་བོ་བཟོས་ནས་གཏན་ལ་ཕབ་བཞིན་འདུག། དེ་འདྲ་ཡིན་ཙང་ད་འོ་ན། ཨ་ནི་གཟུགས་ཀྱི་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དང་ཆེ་བ་ལ་ཀུན་བཏགས་པའི་ཀུན་བཏགས་དེ་གང་ལ་བཏགས་ས་གི་བདག་གཞི་དེ་གཟུགས་རེད། རེད་བ། དེ་སེམས་ཙམ་པའི་ལུགས་ལ་རེད། དེ་རུ་ཐལ་འགྱུར་བའི་ལུགས་ལ་མ་ཡིན་ཟེར་དབྱེ་འབྱེད་གཏོང་ཐུབ་མ། སྤྱིར་བཏང་མདོ་སྡེ་དགོངས་འགྲེལ་གྱི་དོན་དག་དེ་སུའི་གྲུབ་མཐའི་སྐབས་ལ་གསུངས་ཡོད་ཟེར་ན་སེམས་ཙམ་པའི་གྲུབ་མཐའི་སྐབས་ལ་གསུངས་ཡོད། ཡིན་ན་དེ་སེམས་ཙམ་པའི་ལྟ་གྲུབ་གཞི་བཞག་ན་དེ་རེད་ད། ཐལ་འགྱུར་བའི་ལུགས་ལ་མ་རེད་ད་ཟེར་ལབ་ན་ཟེར་རྒྱུ་ཕུང་བ་རེད། རེད་བ། དེ་འདྲ་ཡིན་ཙང་ད་གཟུགས་ཀྱི་ངོ་བོ་དང་ཆེ་བ། གཟུགས་ཀྱི་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དང་ཆེ་བ་ལ་ཀུན་བཏགས་པའི་ཀུན་བཏགས་དེ་ཆོས་ཅན། གཟུགས་ཀྱི་བྱ་བ་ག་རེ་བྱས་ན་ཁྱེད་རང་གི་དེ་བྱ་བ་དང་གཟུགས་དེ་ཁོའི་བདག་གཞི་རེད་བ། ཆེ་བ་དང་བདག་གཞི་དེ་གི་བྱ་བྱེད་ག་རེ་བྱས་ན་དེ་ལ་བཏགས་པའི་བཏགས་ཆོས་དེ་བྱ་བྱེད་བྱེད་དགོས་ཟེར་ལབ་སོང་། རྩ་བའི་དམ་བཅའ་རེད་བ། དེ་ལས་སྤུས་དག་རེད་ཤག། གཟུགས་དེ་སྐྱེ་འགག་ཡིན་ཏེ། གཟུགས་ཀྱི་ངོ་བོ་དང་ཆེ་བ་ལ་ཀུན་བཏགས་པའི་ཀུན་བཏགས་དེ་ཀྱི་སྐྱེ་འགག་ཅེས། བྱས་ཙང་དེ་ག་འདྲས་འདུག་ག། དེ་ནི་དགག་པ་རྒྱག་དགོས་པའི་རྒྱུ་མཚན་གཉིས་པ་དེ་རེད། རེད་བ། བདག་གཞི་བཏགས་ཆོས་སྐོར་དེ་ངས་འོག་མའི་སྐྱེས་བུའི་ཤེས་རབ་ར་ཞེས་གཅིག་པོ་རང་གི་ཟེར་ཚིག་གི་ཟེར་བ་རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་དང་པོ་ད་འདི་བཤད་ཚར་བ་རྩ་བ་ཤེས་རབ་ལ་བརྟེན་ནས། རྒྱུ་མཚན་གཉིས་པ་དེ་རྩ་བ་ཤེས་རབ་ལ་བརྟེན་ནས་དེ་རེད། རྒྱུ་མཚན་གསུམ་པ་དེ་མ་ཟད་དུ་རྒྱུ་མཚན་དང་པོ་དེ་རྩ་བ་ཤེས་རབ་གཞུང་ཁུངས་གཏུགས་ནས་མི་འགྲིག་པ་དེ་རེད། རྒྱུ་མཚན་གཉིས་པ་དེ་ད་ལྟ་མདོ་སྡེ་དགོངས་འགྲེལ་གྱི་གཞུང་དེ་ལ་བརྟེན་ནས་མི་འགྲིག་པ་གཉིས་པ་དེ་རེད་ལ། རེད་བ། ཨ་ཡ། ད་རྒྱུ་མཚན་གསུམ་པ་དེ། དཔེར་ན་བདག་གཞི་རང་ངོས་ནས་ཡོད་ཟེར་དུས་ངེས་ཀྱི་རང་སྡེ་དབུ་མ་ཐལ་འགྱུར་གྱི་བདག་གཞི་དེ་བཏགས་ཆོས་དེ་ལས་ངོ་བོ་གཅིག་པ་ཡིན་དགོས་ཡོད་མ་རེད། དེ་ཚོ་གི་ལུགས་ལ། རེད་བ། བདག་གཞི་རང་ངོས་ནས་གྲུབ་ཟེར་དུས་ངེས་ཀྱི་ལྟ་གྲུབ་སྨྲ་བ་དེ་དག་གི་ལུགས་ལ་ཡང་། ཆོས་དེ་གི་བདག་གཞི་དེ་ལ་ཆོས་དེ་དང་ངོ་བོ་གཅིག་ཡིན་དགོས་ཡོད་མ་རེད། བདག་གཞི་རང་གི་ངོས་ནས་ཡོད། བདག་གཞི་རང་ངོས་ནས་ཡོད་ཟེར་དུས་ངེས་ལྟ་གྲུབ་སྨྲ་བའི་དེ་དག་གི་ལུགས་ལ། ཨ་ནི་བདག་གཞི་དེ། བཏགས་ཆོས་དེ་ལས་ངོ་བོ་ཐ་དད་པའི་བདག་གཞི་ཞིག་སྐད་ཆ་བཤད་ཆོག་གི་ཡིན་ནོ། བདག་གཞི་ངོས་ནས་དེ་བྲལ་ཙམ་ཡོད་མེད་ཟེར་དུས་ངེས་དེ་ཀྱི་བདག་གཞི་དང་བཏགས་ཆོས་གཉིས་ངོ་བོ་གཅིག་བཞག་གི་རྒྱུ་མཚན་ཅི་རེད། ག་རེ་བྱས་ནས་རེད། དེ་སྐད་ཆ་དེ་གདམས་གསུམ་པ་དེ། རེད་བ། བདག་གཞི་རང་ངོས་ནས་གྲུབ། ཆོས་རྣམས་རང་ངོས་ནས་ཡོད་ཟེར་ལྟ་གྲུབ་སྨྲ་མཁན་དེ་དག་གི་ལུགས་ལ། ཆོས་དེ་གི་བདག་གཞི་དེ། ཆོས་དེ་ལས་ངོ་བོ་གཅིག་པ་ཡིན་དགོས་མ་རེད། རེད་བ། དེ་དགོས་ཀྱི་མེད་ན་བདག་གཞི་རང་ངོས་ནས་མེད། རང་ངོས་ནས་གཏན་ནས་མེད། མེད་དེ་ཕར་བཏགས་ཙམ་ཞིག་ཡིན་ཟེར་དེ་གི་ལྟ་གྲུབ་སྨྲ་བའི་ལུགས་ལ་བདག་གཞི་དེ་ལ་ཡིན་གཅིག་མིན་གཅིག་བཏགས་ཆོས་དེ་ལ་ངོ་བོ་གཅིག་ཡིན་གཅིག་མིན་གཅིག་ཡིན་དགོས་ཟེར་གནད་འགག་ག་བ་དེ་རེད། དངོས་གནས་བཟོ་ན་བདག་གཞི་ངོས་ནས་ཡོད། རང་ངོས་ནས་ཡོད་ཟེར་དེ་ངེས་དེ་རྒྱུ་ལ་བདག་གཞི་ཟེར་དེ་ཡིན་ཏེ། བདག་གཞི་བཏགས་ཆོས་གཉིས་ངོ་བོ་གཅིག་ངོ་བོ་གཅིག་མ་གཏོགས་ཐ་དད་བཞག་རྒྱུ་མེད་པའི་བཟོ་ན་ཆོག་གི་འདུག་བ། གང་ཡིན་ཟེར་ན་ཁོ་བདག་གཞི་ངོས་ནས་ཡོད་གི་ར། བདག་གཞི་ངོས་ནས་གྲུབ་གི་ར། དེའི་ལྟ་གྲུབ་སྨྲ་མཁན་དེ་ཀྱི་བདག་གཞི་ཟེར་དེ་ཀྱི་དེ་བཏགས་ཆོས་དེ་ལ་ངོ་བོ་གཞན་དུ་མེད་པ་བཤད་གི་ས་སོ་སོ་ན་ཀྱི་དངོས་གནས་བཟོ་ན་བག་གི་ཡོད་ར་བ། བདག་གཞི་ཁོ་རང་ངོས་ནས་ཕྱིན་ནས་གྲུབ་མི་དགོས་ཀྱི་དེ་ཀྱི་ལ། བདག་གཞི་དང་བཏགས་ཆོས་གཉིས་ངོ་བོ་གཅིག་ཡིན་པ་ག་འདྲ་བྱས་ནས་རྒྱུ་མཚན་ཞིག་གྲུབ་དགོས་པ། རེད་བ། བྱས་ཙང་དེའི་གནས་སྟངས་དེ་ག་རེ་རེད། གསུམ་པ་དེ་རེད། ད་དེ་ཁུངས་ན་དེ། བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དྲང་ངེས་དགོས་ངེས་ཚར་བཅད་ན། རེད་བ། རྣམ་འགྲེལ། རང་གི་མཚན་ཉིད་ཅི་བཞག་བྱ། ཡིན་མིན་གཉིས་སུ་དཔྱད་རྣམས་ཀྱིས། དེས་བྱ་དེ་ལ་དྲིས་པའི་ཕྱིར་ཟེར་གྱི་རྣམ་འགྲེལ་རྩ་བ་འདི་ལེའུ་གསུམ་པའི་ཚིག་རེད། རྣམ་འགྲེལ་རྩ་བ་ལེའུ་གསུམ་པའི་ཚིག་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ན། འོ་ཡ། སྤྱི་ཚིག་འདིར་གྱི་མཐའ་གཏུགས་ན། ཨ་ནི། ཕ་གིའི་མཐའ་གཏུགས་ན་ཁོ་རང་ལྡོག་ས་གི་གཞི་དེ་རང་མཚན་གྱིས་གྲུབ་ཀྱི་རེད་ཟེར། རང་གི་མཚན་ཉིད་ཀྱིས་བཞག་བཞག་ཟེར་ལ་རེད་བ། ཤེས་བྱ་ག་འདྲ་ཞིག་ཡིན་ན་ཡང་མཐའ་གཏུགས་ན་རང་ཉིད་གང་བཏགས་ས་གི་བདག་པོའི་གཞི་དེ་ག་རེ་དགོས་རེད། རང་མཚན་གྲུབ་པ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་རང་གི་མཚན་ཉིད་ཀྱིས་བཞག་བཞག་ཟེར་ལ། རྣམ་འགྲེལ་རྩ་བ་ཚིག་འདི་ལ་བརྟེན་ནས་བོད་སྔ་མ་རྣམས་ལ་འཁྲུལ་གཞི་མང་པོ་ཞིག་རེད། ཤེས་བྱ་ལ་རང་མཚན་གཅིག་པུ་མ་གཏོགས་སྤྱི་མཚན་ཡོད་མ་རེད་ཟེར་དེ་གི་ཞིག་རེད། འདི་ཨ་ནི་རང་གི་མཚན་ཉིད་ཀྱིས་བཞག་བཞག་ཟེར་གསུངས་འདུག་བ། རང་མཚན་གཅིག་པུ་བཞག་བཞག་ཡིན་གསུངས་འདུག་བ། རང་མཚན་གཅིག་པུ་བཞག་བཞག་ཡིན་གསུངས་ཀྱི་འདི་ལ་བརྟེན་ནས་བོད་སྔ་རབས་པའི་ནང་ན་ཨ་ནི་སྤྱི་མཚན་མེད་བཞག་བཞག་ལ་རང་མཚན་གཅིག་པུ་ཡིན་ཟེར་དེ་གི་ཟེར་དེ་ཚིག་འདིར་དོན་འཁྲུལ་ཞུས་ནས། ཡིན་ན་ཚིག་འདི་གི་ཤེས་བྱ་ལ་རང་མཚན་གཅིག་པུ་རེད་ཟེར་གི་ཡོད་མ་རེད། ཤེས་བྱ་ཡིན་མིན་དཔྱད་པའི་རྟེན་མཐར་ཐུག་པ་དེ་ག་རེ་རེད། རང་མཚན་རེད་ཟེར་ལ། རེད་བ། ཡིན་མིན་དཔྱད་པའི་རྟེན་མཐར་ཐུག་དེ་ག་རེ་རེད། རང་མཚན་ཡིན་ཟེར། བྱས་ཙང་ང་ཡིན་མིན་གཉིས་སུ་དཔྱད་ཕྱིར། དཔྱད་རྣམས་ཀྱིས། དེས་བྱ་དེ་ལ་དྲིས་ཕྱིར་ཟེར་འདུག་བ། ཡིན་མིན་དཔྱད་པའི་རྟེན་མཐར་ཐུག་པ་དེ་ག་རེ་ཡིན། ཨ་ནི་རང་མཚན་ཡིན་དགོས་རེད་གསུངས་པ་རེད་བ་དེ། བྱས་ཙང་ང་རྣམ་འགྲེལ་རྩ་བའི་གཞི་དེ་ལ། རྣམ་འགྲེལ་རྩ་བའི་ལུང་དེ་ལ་ཁུངས་གཏུགས་ནས་རྗེ་བཙུན་པས་ག་རེ་གསུངས་པ། འདུས་མ་བྱས་ཀྱི་ནམ་མཁའི་གདགས་གཞི་བཅས་པའི་དངོས་པོ་དེ་གང་ཞེ་ན། འདི། འདུས་མ་བྱས་ཀྱི་ནམ་མཁའ་ལ་ཁོ་རང་གི་གདགས་གཞི་བཅས་པའི་དངོས་པོ་ཡོད་རེད་ཟེར་ལ། ཁོ། ཤེས་བྱ་ཐམས་ཅད་ལ་ཁོ་ཡིན་མིན་དཔྱད་པའི་གི་རྟེན་གྱི་གདགས་གཞི་ཐ་དད་དུ་དངོས་པོ་བཞག་གི་རེད་ཟེར་ཙང་ཨ་དེ། རྣམ་འགྲེལ་རྩ་བ་དེ་ཁུངས་གཏུགས་ནས། དེ་འདྲ་ཡིན་ན་འདུས་མ་བྱས་ཀྱི་ནམ་མཁའ་དེ་གི་གདགས་གཞི་བཅས་པའི་དངོས་པོ་དེ་ག་རེ་བཞག་གི་རེད་ཟེར་ལབ་གི་རེད། གདགས་གཞི་བཅས་པའི་དངོས་པོ་དེ་ག་རེ་བཞག་གི་རེད་ཟེར་ལབ་ཡིན་དུས་ལ། དེ་ཡིན་མིན་དཔྱད་པའི་རྟེན་ཐ་དད་དུ་བྱས་པའི་བར་གྱི་སྣང་བ་ཤར་ཟེར་བ་དེ་ནམ་མཁའི་གདགས་གཞི་བཅས་པའི་དངོས་པོ་ཡིན་ཏེ་ཟེར་ལ། བྱས་ཙང་ང་། ད་བར་གྱི་སྣང་བ་ཤར་ཟེར་བ་དེ་ནམ་མཁའི་གདགས་གཞི་བཅས་པའི་དངོས་པོ་ཡིན་ཟེར་གསུངས་འདུག་བ། དེ་ཡིན་པའི་ཁུངས། ཚད་མ་རྣམ་འགྲེལ་གཞུང་དེར་ཁུངས་གཏུགས་འདུག་བ། དེས་མ་ཟད་ད་ལྟའི་ཁུངས་གཞན་ཞིག་ཨ་ནི་ཐར་ལམ་གསལ་བྱེད་བརྩམས་འདུག་བ་ད། དེའི་ཁུངས་གཅིག་ཐར་ལམ་གསལ་བྱེད། ད་ཐར་ལམ་གསལ་བྱེད་ལས་ཟེར་ད་དེ། འོ་ན་འདུས་མ་བྱས་ཀྱི་ནམ་མཁའ་ཤེས་བྱ་ཡིན་མིན་དཔྱད་པའི་རྟེན་དངོས་པོ་ཇི་ལྟར་རུང་ཞེ་ན། དེ་ལ་ཐོག་མར་འདུས་མ་བྱས་ཀྱི་ནམ་མཁའ་ཡིན་མིན་ཐེ་ཚོམ་ཟ་བ་བསལ་བས་དེ་སྒྲུབ་དགོས་པ་ཡིན་ལ། དེ་ཡང་མིག་ཤེས་ལ་སྣང་བའི་བར་གྱི་སྣང་བ་མངོན་པ་བཀའ་ཡིས་ཀྱིས་བཟུང་སྟེ་མངོན་སུམ་ཚད་མས་གྲུབ་པ་གཞིར་བཟུང་ནས་དེར་ཐུག་པའི་རེག་བྱ་ཡིན་མིན་དཔྱད་ནས་ཐུག་པའི་རེག་བྱ་སྟོང་པ་ངེས་པ་ན་འདུས་མ་བྱས་ཀྱི་ནམ་མཁའི་མཚན་གཞི་ལེགས་པར་གྲུབ་པ་ཡིན་པས་དེ་ཡང་དཔྱད་པར་བྱ་བའི་གཞི་དང་གསུངས་འདུག་བྱས་ཙང་ཐར་ལམ་གསལ་བྱེད། ཐར་ལམ་གསལ་བྱེད་ཀྱི་ཚིག་འདི་ཡང་རྣམ་འགྲེལ་རྩ་བ་དེ་གི་དགོངས་པ་འགྲེལ་གྱི་ཡོད། ད་གིན་དྲངས་དེ་རྣམ་འགྲེལ་རྩ་བ་ཚིག་དེ་གི་དགོངས་པ་འགྲེལ་བའི་སྐབས་ལ་རེད་ནས་ཐར་ལམ་གསལ་བྱེད་ཚིག་དེ་གི་དེའི་ཐད་ཀྱི་ཐར་ལམ་གསལ་བྱེད་ཀྱི་འགྲེལ་བ་རེད། དེ་འདྲའི་གི་རྣམ་འགྲེལ་རྩ་བའི་གི་གཞུང་དེ་དང་ཐར་ལམ་གསལ་བྱེད་ཀྱི་གཞུང་དེ་དང་ད་བླ་མ་རྗེ་བཙུན་གྱི་དགོངས་ངེས་གསལ་བྱེད་དེ་འབྲུ་གཅིག་ཡང་གཅིག་རེད། ཅི་རེད་ཟེར་ན་བར་གྱི་སྣང་བ་ཤར་ཟེར་བ་དེ་ཅི་རེད། ནམ་མཁའི་གདགས་གཞི་རེད་གསུངས་པ་རེད། བར་གྱི་སྣང་བ་ཤར་ཟེར་བ་དང་ནམ་མཁའི་གདགས་གཞི་ཡིན་པ་དེ་བྱེ་བྲག་སྨྲ་བ་ནས་ཨ་མ་ཐལ་འགྱུར་བར་ཐུག་གི་བར་གཅིག་གཅིག་རེད་མ་ཟད་དེ་ལ་མི་མཐུན་པ་ག་གེ་ཡོད་མ་རེད། གོ་ས་རེད་བ། དེ་འདྲ་ཡིན་ཀྱང་བར་གྱི་སྣང་བ་ཤར་ཟེར་བ་དེ་དངོས་པོ་རེད། བར་སྣང་རེད། མིག་གིས་དངོས་སུ་མཐོང་གི་ཡོད། བར་སྣང་ཤར་སིང་སིང་ན་བཟོ་དེ་ཡིན་ཏེ་མིག་གིས་དངོས་སུ་མཐོང་གི་ཡོད། དེ་ཁོ་དངོས་པོ་རེད་བ། གཟུགས་རེད་བ། དེ་ལ་བརྟེན་ནས་ནམ་མཁའ་བཏགས་གི་ཡོད། བར་གྱི་སྣང་བ་ཤར་ཟེར་བ་དེ། རེད་བ། དེ་བློ་ཡུལ་དུ་སོང་བ་ལ་བརྟེན་ནས་ནམ་མཁའ་ཟེར་བཏགས་གི་ཡོད། བྱས་ཙང་བར་གྱི་སྣང་བ་ཤར་ཟེར་བ་དེ་ནམ་མཁའི་གི་རྟེན་ནས་འདོགས་པའི་གདགས་གཞི་ཆགས་གི་ཡོད། དེ་ནམ་མཁའི་ཆ་ཤས་རེད་བས། དེ་བྱ་བ་བྱེད་པ་ལ་ནམ་མཁའི་བྱ་བ་དེ་བྱེད་པར་འགྱུར་གི་རེད་བས། བྱས་ཙང་ང་དེ་གནད་དེ་སྲིད་པ་ཞིག་རེད། གོ་གི་འདུག་བ། དེ། སྤྱིར་བཏང་ད་ལྟ་བཤད་བསྡད་ཡ་དེ་སེམས་ཙམ་པའི་གི་ལྟ་གྲུབ་གཞིར་བཞག་ནས་བཤད་ཡོད། ལས། གྲུབ་མཐའ་སུའི་ལུགས་ལ་རེད་ཟེར་ན་འདི་ངས་ད་ལྟ་ལུང་འདྲེན་རྒྱག་བསྡད་ཀྱི་དེ་སུའི་རང་གཞུང་རེད་ཟེར་ན་སེམས་ཙམ་པའི་རང་གཞུང་རེད། རྣམ་འགྲེལ་རྩ་བ་དེ་གཅིག་ཐར་ལམ་གསལ་བྱེད་དེ་གཉིས། བླ་མ་རྗེ་བཙུན་པའི་དྲང་ངེས་དགོངས་ངེས་ཚར་གཅིག་ཡོད་དེ། གྲུབ་མཐའ་སུའི་གི་ལྟ་གྲུབ་གཞིར་བཤད་ཡོད་ཟེར་ན་སེམས་ཙམ་པའི་ལྟ་གྲུབ་གཞིར་བཞག་ནས་བཤད་ཡོད། བར་གྱི་སྣང་བ་ཤར་ཟེར་བ་དེ་ནམ་མཁའི་གདགས་གཞི་འགྲོ་ལུགས་འགྲོ་སྟངས་དེ་སེམས་ཙམ་པའི་བཤད་སྟངས་དེ་ཐལ་འགྱུར་བའི་ལུགས་ལ་མི་མཐུན་པའི་རྒྱུ་མཚན་ཅི་ཡང་བཤད་ཡོད་མ་རེད། རེད་བ། ངས་ད་གིན་ལ་བཤད་ཚར་བ། སེམས་ཙམ་པའི་ལུགས་ལ་གདགས་གཞི་རང་ངོས་ནས་གྲུབ་དགོས་ཡོད་རེད། གདགས་གཞི་རང་ངོས་ནས་གྲུབ་དགོས་ཡོད་རེད་དེ། ཡིན་ན་ཡང་ད་དུང་གདགས་གཞི། དེ་འདྲའི་གདགས་གཞི་བཤད་ཀྱི་ཡོད་རེད། བར་གྱི་སྣང་བ་ཤར་ཟེར་བ་དེ་ནམ་མཁའི་གདགས་གཞི་བཤད་ཀྱི་ཡོད་རེད། དེ་འདྲའི་བཤད་ཆོག་ཡང་ཨ་མ་ཐལ་འགྱུར་བའི་ལུགས་ལ་བཤད་མི་ཆོག་ཅི་རེད། རེད་བ། དེ་གནད་དེ་གསུམ་པ་ཞིག་རེད་ད།